ཞལ་པར་མདུན་དུ་བཞུགས་པའི་རྣམ་པ་ལྷན་རྒྱས་ཁམས་བཟང་། རྣམ་པ་ལྷན་རྒྱས་ལ་ཡང་བསྐྱར་མཇལ་རྒྱུ་བྱུང་བར་དགའ་སྤྲོ་ཤིན་ཏུ་ཆེ། དེ་རིང་ངས་རྣམ་པ་ལྷན་རྒྱས་ལ་མུ་མཐུད་ནས་མཉམ་སྤྱོད་ཞུ་ཡས་དེ་ག་འདྲ་བྱས་ནས་ལོ་ཆུང་བྱིས་པའི་ཉལ་གྲིབ་སྐོར་ལ་ཡང་བདེ་སྲུང་བྱེད་པ་དེ་ཞུ་གི་ཡིན་ལ། ད་ལྟ་རྒྱ་སྐད་ཐོག་ལ་ཞུ་ཡས་ཀྱི་青少年近视眼ཟེར་གྱི་རེད་བ་ལ། འོ་དེའི་སྐོར་ལ་ཅིག་ཞུ་གི་ཡིན། འདི་མཉམ་སྤྱོད་ཞུ་ཡས་ཀྱི་རྒྱུ་མཚན་དེ་ག་རེ་ཟེར་ན། ད་ལོ་ང་རང་ཚོ་མེ་ཤིན་ནི་དེ་རིང་གི་ས་ཆ་འཕྲིན་གྱི་དུས་རབས་རེད། དེ་བས་ཀྱི་ད་ལོ་ཁ་རས་ཀྱི་རྐྱེན་པས་ཨ་ནི་ལོ་ཆུང་ཆུང་ཕྲུ་གུ་མང་ང་ཅིག་ཡང་ན་མེད་ན་ཅིག་གི་ཁ་པར་སྒང་ནས་རོལ་རྩེད་རྩེ་ཡ་དང་། ཡང་ན་མེད་ན་དྲ་བའི་སྒང་ནས་སློབ་ཚན་འཚོགས་ཡ་ལ་སོགས་པའི་གི་ཨ་ནི་གང་ལྟར་ཁ་པར་བེད་སྤྱོད་བྱས་ཏེ་ཧ་ཅང་གི་མང་པོ་སོང་ཙང་། ཨ་ནི་འདི་ལ་བརྟེན་ནས་དེ་རིང་ཞུས་པ་ཞིག་ཡིན་ལ། དང་པོ་ལ་ཆ་བཞག་ན་ང་རང་ཚོའི་གི་ཁྱིམ་བདག་མང་པོ་ཅིག་གིས་ད་དཔེར་ན་སོ་སོའི་ཕྲུ་གུ་ག་དུས་ཡིན་ནའི་ལས་ཅིག་གི་མིག་ཤེལ་སྒྲིག་སའི་ནང་ལོགས་ལ་ཡ་ཨ་ནི་མིག་ཤེལ་སྒྲིག་གནང་བ་ལས་གཞན་དག་གི་ཐབས་ཤེས་གལ་སྲིད་མ་རེད། གང་ཡིན་ཟེར་ན་近视眼ཟེར་དེ་ལ་ཡ་假近视眼ཟེར་ནས་ཞུ་བ་རེད་ལ། དཔེ་ཆ་བཞག་ན་དངོས་གནས་ཀྱི་ད་ལྟ་ཉལ་གྲིབ་ཀྱི་ན་ཚ་དེ་ཕོག་མེད་པ་དང་། འོན་ཀྱང་ཁྱེད་རང་གི་མིག་ཤེལ་སྒྲིག་ས་ལ་ཡ་དེ་འདྲས་ཀྱི་ན་ཚ་དེ་ཐོན་ཡ་ལ་སོགས་པའི་དེ་འདྲས་མང་པོ་ཡོད་རེད་ལ། དཔེ་ཆ་བཞག་ན་ཨང་གྲངས་ཐོན་ཡ་དེ་འདྲས། དེ་དུས་སྐབས་སུ་ག་རེ་ཟེར་ན་ང་རང་ཚོ་སོ་སོའི་ཕྲུ་གུ་ལ་ཡ་བདེ་སྲུང་གནང་ཡ་དེ་གལ་ཆེན་པོ་རེད། དང་པོ་ཆ་བཞག་ན་མགོ་ཁྱོན་ཡོངས་ནས་放松ཞོག་པ་ཟེར་གྱི་རེད། ལྷོད་ལྷོད་བྱས་གནང་འདུག་གནང་། གཉིས་པ་དེ་ནི་མ། གསུམ་པ་ང་རང་ཚོ་ག་རེ་ཟེར་ན་མིག་སྤུའི་ཁ་ཐུག་དེ་ནི་ཚུར་འཐེན་ན། ཤུགས་ཏོག་ཙམ་སྐྱོན་གནང་སྟེ། དེ་ཡིན་ནའི་ལས་སྔོན་དང་པོ་ཡ་ཕྱག་གཙང་མ་བསིལ་དགོས་དེ་གལ་ཆེན་པོ་རེད་ད། བཞི་པ་དེ་ང་རང་ཚོའི་མིག་སྤུ་དང་དེ་ནི་མ་གཤམ་གྱི་མིག་གི་རུས་ཁོག་གི་ཟུར་དེ་མ་ཡ་དེ་འདྲས་འཐེན་གནང་སྟེ། འདུག་འཐེན་གནང་། དེ་ནི་ད་ལྟ་ལེམ་བྱས་འདྲས་གནང་སྟེ། འདུག་ཐེངས་མ་ག་རེ་ཟེར་ན་གསུམ་ནས་ལྔ་བར་རུ། ང་རང་ཚོའི་རྐུབ་སྟོན་འདི་ལ་ཡ་金明穴ཟེར་བྱས་དེ་གསང་མིག་ཆོག་རེད། འདི་གལ་ཆེན་པོ་རེད། འདི་གང་འདུག་འདི་འདྲས་ན་འོ་དེས་ལེམ་ན་ཨ་ནི་སྐོར་ར་ཅིག་སྐྱོན་ན་རང་ཅག་ག་རེ་ཟེར་ན་འདི་ནི་ཚུར་ཡ་འདི་འདྲས་ན་འོ་དེ། ཞོར་ལ་ཡང་ཕྲུ་གུ་ནམ་རྒྱུན་སོ་སོའི་སྣང་བ་ཆེ་ཤོས་བྱས་དང་དགའ་ཤོས་བྱས་ཀྱི་གཞས་དེ་འདྲ་ཅིག་གློད་ན་ཕྲུ་གུ་ཡག་པོ་ཉན་གྱི་རེད། ངས་དེ་འདྲ་གོམས་ཅིག་ཁོ་ག་རེ་ཉན་པ་ཤོད་དེ། ནི། དེའི་ཕྲུ་གུ་ལྟ་ན་ཆེན་ཚུགས་ཆ་ཚང་ལོག་གི། གཞུག་གུ་དེ་ཁ་སང་ཞུ་ཡས་ཀྱི་太阳穴ཟེར་གྱི་གསང་མིག་དེ་ཅིག་ལེམ་ན། དོ་ན། ཨ་ནི་རང་ཅག་དེ་ག་ཐུག་དེ། དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་བཤད་རྒྱུ།